ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི། Welcome back to Tele95 Vlog. མཉམ་དུ་ཆ་ཚང་95། ཨ་ནི། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་མ་མཇལ་ཡུན་རིང་ལ་ཡ་བརྗོད་ཚང་མ་ཚེ་ཉི་མ་ཁ་ཤས་བི་ཌི་ཡོ་སླེབས་མ་སོང་། ཚང་མ་ལ་ཁོང་དང་ལ་ཡ་ཚེ་ག་དུ་ན། ཉི་མ་ཁ་ཤས་ང་རང་ཚོ་དུས་ཚོད་རུ་སྐད་དེ་ཡིན་པ་དུས་ཚོད་ཤེས་མཉམ་དུ་ནས་རྩམ་པ་ལས་ཀ་རོགས་བྱེད་དུས་ཨ་ནི། རྒྱབ་ལོགས་ལ་སྒོར་གཞས་ལྟ་དུས་དང་ཚོ་ཞུ་གི། རེས་གཟའ་ཐར་སི་ཌེ་ལ་ནི་ཊོ་རོན་ཊོ་སྒོར་གཞས་ལྟ་གི་ཡོད་ཁོ་ཚོ་ཡ་ཞུ་གི། ཨ་ནི་ཧ་ལོག་ད་གཟའ་ལྷག་པ་དེ་རིང་གཟའ་ཕུར་བུ་རེད། དང་པོ་གཟའ་ལྷག་པ་ར་ནི་དང་པོ་གཟའ་ལྷག་པ་ལ་སྒོར་གཞས་ལྟ་ཚུལ་ཨ་ནི་སྒོར་གཞས་ལྟ་མི་སྒོར་གཞས་ཀྱི་ཡུ་ཊུབ་པར་མང་ཆེ་སྒོར་གཞས་བི་ཌི་ཡོ་བླུགས་དོ། ང་ཚོ་ཚང་མ་ལྟ་གྲུབ་དང་ཤོ། མོ་ཡི་ལྟ་ཡི་འདུག་ར། ཊོ་རོན་ཊོ་ར་དེ་འདི་ཚ་བེ་ལ་ཀུ་པེ་དུ་དེ་འདི་ལ་ག་ལེ་དྷ་རམ་ས་ལ་ད་ལུམ་པ་མོན་གྷོ་ད་ཁ་བ་ས་ལྟ་ཡི་འདུག་ར། ཧོང་སུ་ད་ཨེ་འདི་རུ་རེད། ད་དེ་རིང་ང་ཚོ་ནང་ལ་ ད་རིང་གར་ལ་ན་བིར་ལ་ངེད་ཀྱི་last day རེད། ཨ་ནི་ད་སང་ཉིན་ད་རིང་ངོ་ན་ང་ཚོ་ལྡི་ལི་འགྲོ་ཡ་ར། So ད་རིང་ is our last day at Bir with my husband. ཨ་ནི་ད་རིང་ཁོ་ཞིག་ཨ་མ་ཨ་ནི་ག་སུ་རེད། ཨ་ཁུ། ཨ་ཁུ། ཁོ་ཞིག་ཨ་མ་ཨ་ཁུ་ཨ་ནི་ཁོ་ཞིག་འདི་ཨ་ནི་ཁོ་ཚོ་ང་ཚོ་ཐུག་ག་ལས་རེད་ར། རེད། རྡ་རམ་ས་ལ་ནས་ད་ལྟ་སླེབས་ཡོད་རེད། ཨ་ནི་ད་ཁོ་ཚོ་ད་རིང་སླེབས་ཡིན་ས་ད་ཁ་ལག་འདྲ་བོ་ཞིག་བཟོ་དགོས་ར། ལན་ཆི་ལ་ཡ། རེད། ད་ང་ཚོ་ཤ་མེད་ཡིན་ས་ད་ག་རེ་བཟོ་ཧ་གོ་ཡི་མི་འདུག་ནམ་རྒྱུན་ནས་ཅི་ཀེན་ག་རེ་ཡིན་ན་བཟོ་ཡ་ད། ད་ངས་ཀྱི་ལ་ཡིན་པ་ཁྱོད་ཀྱི་ཁྱོད་ཁ་ལག་ཡི་ཞིམ་ཤོས་ང་མོ་ཁ་ལག་ཞིམ་ཤོས་དེ་བྱུང་ས་མོག་མོག་ཡོ། ཨ་ལུ་མོག་མོག་ཨོ་ཡོ་ཞིམ་པོ་བྱུང་ས་ཨ་ལུ་མོག་མོག་ཨ་ནི་ཁྱོད་ཚེ་ལུ་པ་ནིར་ལུ་འདྲ་བྱེད་ད་འོ་དེ་ཧང་སང་ཞིམ་པོ་ད་ངས་ཀྱི་ལ་ཡིན་པ་པ་ནིར་དེ་ཉོས་ཡིན། ཨོ་ཁེ། ཨ་ནི་ང་ཚོ་མོག་མོག་བཟོ་དགོས་ལེ། མོག་མོག་མཉམ་དུ་ཨ་ནི་འཇོལ་བཟོ་ན་འགྲིག་གོ་རེད། སོ་ཨེ་འདི་ འཇོལ་བཟོ་ད་ང་ཁ་སང་རི་སེན་ཊི་ལི་སྦྱངས་ཡིན་ཡུ་ཊུབ་ལ་ལྟ་ནས། ཨ་ནི་ངས་ཁ་སང་ཐེངས་མ་གཅིག་བཟོས་ཡིན། ཡོད་ཡོད་ཞིམ་པོ་འདུག་ལ་ཟེར། ཡོད་ཞིམ་པོ་འདུག་ལ་ཟེར། ང་གོ་ནས་མ་བཟོས་ཡིན་འཇོལ། ཨ་ནི་ད་ད་རིང་ཞོགས་ཀས་ག་ཆེར་ལབ་ན་ཞོགས་ཀས་ཆུ་ཚོད་6་པ་ལ་ལངས་ར། ག་ཆེར་ལབ་ན་ཁོ་ཚོ་ཨ་མ་ཁོ་ཚོ་ཆུ་ཚོད་11་ཆ་ལ་འདུག་ཙ་སླེབས་རོགས་ཡོད་ཀྱི་རེད། ཁོ་ཚོ་ཞོགས་ཀས་སྔ་པོ་ཐོན་རེད་ད་ཡོད་མོ་ཊ་བུ་སླེབས་ཡོད་རེད། ཨ་ནི་ཞོགས་ཀས་སྔ་པོ་ཡར་ལངས་ཨ་མ་ང་ད་བྲེལ་ལ་བྲེལ་ལ་བྲེལ་ལ་སྔོན་ལ་ད་ང་མགྲོན་བདག་ཡར་ལངས་ཁོ་འདི་ནས་དཀྲུག་ག་འགྲོ་ར། ག་ཆེར་ལབ་ན་སང་ཉིན་ཉི་མ་གཉིས་ཀྱི་ང་ཚོ་ལྡི་ལི་འགྲོ་ཡ་ཆེད་དུ་འགྲོ་ཡ་ཡིན་དུས་སྐབས་སུ་ཨ་ནི་ནང་ལ་ནས་དེ་ཚོ་རེ་ཌི་མེད་ན་ཨ་ནི་རྒྱ་གར་དེ་ཚོ་ལས་ཀ་ཡོད་མ་ར། རེད་ར། རེད། ཨ་ནི་འདི་བྱས་ནས་ཁོ་མགྱོགས་པོ་མགྱོགས་པོ་འགྲོ་ནས་ནས་དཀྲུག་ག་འགྲོ་ཆུ་ཚོད་6་པར་ཡར་ང་མོ་ལངས་རེ་ཌི་བྱས་བྷི་རེག་ཕ་སི་བཟོས། ཨ་ང་རང་གཟུགས་པོ་བཀྲུ་བྱས་ཨ་ནི་ཁོ་ཤི་ནི་ལས་མོ་ལ་སྐྱེས་ཨ་ནི་བྷི་རེག་ཕ་སི་ཟ་རེད། ཨ་ཁོ་ཡི་གཟུགས་པོ་བཀྲུ་བཟོ་ཨ་ནི་ནང་པུ་ར་ཐག་པུ་ར་གཙང་མ་བཟོ་ཡི། རོ་པོ་འགྲོ་རོ་པོ་འགྲོ་གཙང་མ་བཟོ་ར། ཨོ་ང་ད་ཞོགས་ཀས་ཡར་མིག་གདངས་ནས་བྱས་ཆུ་ཚོད་6་པ་ད་ལྟ་11་ཆ་འགྲོ་འདུག་ར། ང་ཅེས་སི་ཊོབ་བྱས་མེད་ཅིག་བྱས་ཏེ་ཅིག་བྱས་ཏེ་གཙང་མ་བཟོས་ཅིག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 ་ང་རང་བེག་དེ་ཚོ་པེག་བྱས་པོ་བྱས་ར། ད་ཁ་ལ་ན། འདི་ག་ལ་ང་རང་ཚོ་ཨ་མ་ཨ་ཁུ་ལོན་ནང་གཙང་མ་བཟོ་དགོས་རེད། མཉམ་དུ་ཨ་ནི་མོ་རང་ཡང་འགྲོ་དགོས་རེད། པེ་ཀིང་བྱེད་དགོས་རེད། ཨ་ནི་ང་ཚོ་ད་ཨ་མ་ཁོང་ཚོ་ལ་ཚུར་གཅིག་ཏུ་ད་ཚུར་གཅིག་ད་ང་ཚོ་མོག་མོག་ཚང་མ་བཟོ་ཚར་བ་བྱས་ར་སོ། བཟོ་ཚར་གི་རེད་བསམ་གྱི་མི་འདུག་བཊ་ཁོང་ཚོ་སླེབས་དུས་སྐབས་སུ་ཡ་ཏིས་ཁ་ལག་ཏིས་ཅིག་རེ་ཌི་འདྲ་བོ་བཟོས་ཡ། ཁོང་ཚོ་སླེབས་ནས་ཡ་མོག་མོག་བཟོ་བཅུག་ན་ཡག་པོ་མི་འདུག་ད་མོ་ཅེ་བིར་ལ་ལཱསི་ཉི་མ་བཞག་འོར། མང་པོ་མང་པོ། ལཱསི་ཉིན་མོ་རེད་སོ། ཨ་ནི་སང་ཉིན་ལྡི་ལི། ཨ་ནི་ལྡི་ལི་སང་ཉིན་དགོང་དག་ཐོན་འགྲོ་རེད། ཨ་འདི་འགྲོ་རེད། ཨ་ནི་དེ་རིང་ལཱསི་བི་ལོག་དེ་བིར་ག་དེ་དང་སོ་སོ་ད་ཨ་མ་མཉམ་དུ་མ་དར་ལོག་ལོག་རེད། Mother in law. མཉམ་དུ་དེ་སིག་ཊའིམ་སི་པེན་ཌ་བྱས་ང་ཚོ་དགོང་དག་ཐོན་འགྲོ་རེད། དགོང་དག་ཐོན་གྱི་ར་ནི་ནེག་སི་ཌེ་ལྡི་ལི་ལ་ཞོགས་ཀས་སྔ་པོ་སླེབས་རེད། ཨ་ནི་ཧོལ་ཌེ་ཡང་ང་ཚོ་གཉིས་ཊའིམ་སི་པེན་ཌ་བྱས་ཡོད་རེད། So it's okay. ཨ་ནི་བིར་མི་ཚང་མ་ལ་བཱའི་བཱའི་ལབ་དགོས་ར། བཱའི། ད་ང་ཚོ་མོག་མོག་བཟོ་གྲ་སྒྲིག་བྱོས། ཨོ་ཁེ། ད་མིག་ཚ་སྐྱིད་ད་མོ་ཡི་ཨ་མིག་གི་ཚ་ཚ་བོ་ཡ། ད་ད་ཤི་ནི་སི་ཊར་ཊི་བྱེད། བཙོང་ཐུབ་ར། ག་ལེ་ཟི་ཚ་ཡིན། མིག་ཡོད་དུ་ཅི་ཚ་ཟེར་ཡ། ང་ཡི་མིག་ཆུ་ཀོ་ཚོས། ཨོ་ཁེ་ད་ང་ཚོ་དེ། འདི། ཨོ་སི་ཊར་དང་མེ་དེ་ར་སྤུ་ཕུ་རེད་ད་ཨོ་སི་ཊར། ད་ད་ཡི་ད་ཡག་པོ་བྱས། དེ། ཨོ་ཁེ་ད་ཚུ་བྱེད་དུ་ཉེ་ལ། ད་ང་ཚོ་ག་ཆེ་ག་འགྲོ་ཡ་ལ་ན། ཁ་ཆེ་རེད། ཅུར་ཙེ་ཡ་ཅུར་ཙེ་མོག་མོག་པོ་ལ་ད་རིང་ཨ་ལུ་མོག་མོག་པོ་ལ་ཅུར་ཙེ་བླུག་ཡ་རེད། ཅུར་ཙེ་མོག་མོག་ཡོད་ཞིམ་པོ་རེད་ད། ཤ་པོ་ལ་ཅུར་ཙེ་བླུག་ན་བན་ཡོད་ཞིམ་པོ་རེད། ཨ་ནི་ཅུར་ཙེ་མོག་མོག་ཅོག་པོ་ཟ་ན་ཞིམ་པོ་རེད། ཨ་ནི་ཨ་ལུ་མོག་མོག་པོ་ལ་ཅུར་ཙེ་བླུག་ན་ད་ཡོད་ཞིམ་པོ་རེད། ཡོད་ཞིམ་པོ་རེད། ཨ་ནི་དེ་ལ་ཅུར་ཙེ་ཅེ་ར་ཡི་མི་འདུག་ཨ་ནི་ཁ་སང་ངས་ཨ་ཡི་ལ་ལབ་ཡིན་པ། ཨ་ཡི་ནང་དེ་ཡོད་རེད་ད། ངས་ཨ་ཡི་ལབ་ཡིན་པ། ཅུར་ཙེ་ར་ཡི་མི་འདུག་ལབ་ཡིན་པ། ཨ་ཅུར་ཙེ་ངའི་གར་ཌེན་ལ་མང་དྲགས་ག་ཚོད་དཀོན་ན་དཀོན་ལ་ཟེར། ཨ་ནི་ད་རིང་ཅུར་ཙེ་གོ་བ་རེད་ཡི་ཨ་ལུ་མོག་མོག་བཟོས་ལ། ཨ་ནི་ let's go. Let's go. चलो. འགྲོ་སྟངས་འདི་བསྟན་ད། ཕ་གི་འབུ་འདུག་སྟེ། ད་དེ་ཚ་ཉི་མ་ཡག་པོ་ཤར་འདུག་ཉི་མ་ཡག་པོ་ཤར་འདུག་འདི་ག་ལ་ནས་བཀྲུས་ན་དཔེ་སྐྱིད་པོ་འདུག་ཡ། དུག་ལོག་བཀྲུས་ན་རེད། དུག་ལོག་བཀྲུས་ར་མགྱོགས་པོ་སྐམ་གི་གཞན་པ་ཡང་ཚོ་དུག་ལོག་ཅིག་བཀྲུས་ར། ཉི་མ་སྐམ་སྐམ་ཉི་མ་གསུམ་བཞི་འགོར་གི་དུག་ལོག་སྐམ་མེད། ཕ་ཇུ་མ་བཟོས་ཡ་ཆེད་དུ། ད་ངས་ཨ་ཡི་ཡོད་ཉན་པ་ཀློ་སི་བྱེད་ཕ་ཇུ་ད་ཨེ་འདྲས་ད་སེམས་ཅན་རོ་མ་བཟོས་ཡ་ཆེད་དུ་ཀློ་སི་བྱེད་འདུག་དེ་རྒྱུ་སྐར་རྒྱུ་སྐར། ཐབ་ཆས་བཏང་བ་ཐབ་ཆས། ཀོ་ལ་ཁྱེར་ཡོང་། Let's do this. ཨིན་ཇི་ར། ཅ་ལོ། ཨ་ནི་ཤོག། ཐིང་ག་རེ་རྙིང་མི་འདུག་ལ་དེ་ལ་འུ་སུ་མི་འདུག་འུ་སུ་ཡ་ང་ཚོ་དཱལ་བུ་ལ་བླུག་ཡ། ག་ལ་ཡོད་དེ་ལ། ཁྱོད་ཚོ་ག་ལ་ཡོད་རེད། གོ་ནི་མེད་གི་ད་ཧུ་བུ་བུ་ལ། འུ་སུ་ལ་ན་ཧ་གོ་མི་འདུག་གཞན་ན་ལ་བོད་པ་འུ་སུ་མ་སུ་ཧ་མ་གོ་མི་ཡོད་རེད། ཁ་ལ་གོ་ནི་མེད་གི་ད་ལྟ་བུ་དང་། དེ་སྐྱུར་རྩི། ཝའོ། ད་ང་ཚོ་མོག་མོག་ཟ་ཡ་རེད། པ་ནིར། སྐྱུར་རྩི། ཨ་ལུ། ཙོང་མིག་སི་ནི། དེ་ང་ཚོ་ཨ་ཡེ། སེམས་ཅན་གྱི་སྡུག་པོ་འདུག་ད། གཞན་པ་རྩ་བ་ནས་ཀོ་ན་སྐྱེ་གི་མ་ར་ནེག་སི་ཊའིམ། ཡ། འདི་ང་ཚོ་དེ། འདི་ང་ཚོ་ཨ་ཡེ་ག་ཅིག་ག་དྲིན་རེད། འདི་ལ་པ་ལག་གི་ཡོད་རེད། སྐྱུར་རྩི་ཡོད་རེད། འདི་ལ་ད་འདི་ཚང་མ་མང་ཆེ་སྐྱུར་རྩི་ཡོད་རེད། ཁྱོད་སྐྱུར་རྩི་གང་ལ་དང་པོ་ཚུགས་རེད། ཨ་མ་ཉོ། འདི་ང་ཚོ་དགོན་པ་ཆོས་གླིང་དགོན་པ། འདི་ང་ཚོ་ཨ་ཅེ་འབྲུག་པོ་གི་ག་ཅིག་ནང་། འདི་ང་ཚོ་ཁང་བདག་གི་བཟོ་གྲྭ། ད་དེང་སང་བོད་པ་མང་ཆེ་བི་ཟི་ཟེར། ད་བོད་པ་མང་ཆེ་དགུན་ཚོང་ལ་བད་མགོ་འཐོམ་བསྡད་ཟེར། དགུན་ཚོང་ལ་ཚོང་ལ་བི་ཟི། སི་ཊི་ཀར་རྒྱག་དེ་ཁ་ཤས་སི་ཊི་ཀར་འདྲ་བོ་རྒྱག་ཁ་ཤས་ཊེག་འདྲ་བོ་རྒྱག་བསྡད་ཡོད་མང་ཆེ། ཁ་ཤས་དཀའ་ལས་ཁ་ཉེ་ཉེ་དེ་ཡ་ཆོ། ཨེ་འདི་རུ་ཡིན་གྱི་རེད། དགུན་ཚོང་ལ་དཀའ་ལས་ཡོད་རེད་ད་ཡ། ཁེ་བཟང་ཡག་པོ་རེད་ད། དཀའ་ལས་ཡག་རྒྱག་དགོས་རེད་ཤི་མ་ཤི། རིགས་གླེང་བ་དང་ཤུགས་ཆེན་པོ། ཨོ་ཁེ། ད་ཨ་མ་ལེ་སྤྲོད་རེད། ཨ་མ་ལེ་ལ་ཚུ་ཆ་ག་ཚུ་ཆ་ག་ནང་ལོགས་ང་ཚོ་མོག་མོག་གང་ཐུབ་ཐུབ་ཅིག་ད་བཟོས་ཡོད་ད། ད་ང་འདི་འགྲོ་ནམ་རྒྱུན་འདུག་ད་ག་འགྲོ་ག་ཧ་ཆི་ཧ་ཆི་ལེ་འགྲོ་ད་ཆི་ཨ་ཆི་ལ་ད་ལེ་འགྲོ་ལེ་འགྲོ་ཆི་ད་ལེ་འགྲོ་ལེ་ཆི་ད་ཀུ་ད་ཀོ་རེད། མང་མོ་ཀོ་འདུག་ད། ནི་ཨ་ཡི་ལ་ཐེང་ཀིའུ། ཕའི་ནལ་ལི་ཅུར་ཙེ་མོག་མོག་ཟ་ཡ་ར་རེད། ཀེ་སེ་མོག་མོག་པུ་ར་རྫོགས་འགྲོ་ཡ་ཅེ་ག་ལེ་ག་ལེ། ཨ་ཡི་སང་ཉིན་ལེ་ར་ཡ་ཅུར་ཙེ་པུ་ར་ལ་ཤ་ལ་ཡ་ཅེ། ཅ་ལོ། ཅ་ལོ་ཨ་གི་ཅ་ལོ། ཊོ་རོན་ཊོ་སྒོར་གཞས། བེབ་ག་ཅི་ཡ། ཊོ་རོན་ཊོ་སྒོར་གཞས་ད་དེ་ཡོད་ཉི་མ་རྟག་པར་ཡ་ལྷག་དཀར་སྒོར་གཞས་གསར་པ་ལེ་ར། དང་པོ་གཟའ་ལྷག་པ་ར་ད་དེ་རིང་གཟའ་ཕུར་མི་འདུག་བསམ་པ། ལེ་ཊེ་སི་ཊི་ལྟ་བུ་ར་ཅེ་ནལ་སུ་ཅིག་ན་ཧང་མོ་སེ་ཡ། སོ། ང་ཚོ་རུམ་དེ། རུམ་ཆུང་ཆུང་ཅིག་གཙང་མ་བཞག་ཡོད་ད་ལས་ཅོ་གཙང་མ་གཙང་མ། Okay guys, ད་ང་ཚོ་མོག་མོག་བཟོ་དེ་རེད། མོག་མོག Veg momo is making. Ready. མོག་མོག་བཟོ་ཡ་ལ་ལས་ཀ་མང་པོ་འདུག་དེ། ལས་མང་པོ་འདུག་ཡ་ལས་ཀ་ཨ་ན་ཙི་བོ་དང་དེ་ལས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 ་སོང་། ང་ནམ་རྒྱུན་ང་མོག་མོག་བཟོ་དུས་སྐབས་སུ་མོག་མོག་འདི་ཤ་མོག་མོག་བཟོ་དུས་ཨེ་འདྲ་གཞན་དག་བཟོ་ལྟ་བཟོ་ཡོད་ར། ད་ད་རེས་ངེད་ཀྱི་ཝེཇ་མོག་མོག་བཟོ་དུས་སྐབས་སུ་ཨ་ནི་ཝེཇ་ག་ཅིག་གི་ཝེཇ་ལ་གོ་གོ་བཟོ་ཡི་དང་མེད་དུ་བཟོ། གོ་གོ་ཤེས་པ་འདུག་གོ་གོ་ཤེས་པ་དེ། གོ་གོ་དེ་ལྟ་དུས་སྙིང་རྗེ། ང་ནམ་རྒྱུན་I prefer ལེབ་ལེ་དེ། སྙིང་རྗེ་བོ་བཟོས། ད་རེས་ང་ཚོ་ཆུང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 ་ཡག་པོ་ཡག་པོ་བཟོས་རེད། ང་ཚོ་གཉིས་གཅིག་པོ་ཡིན་ད་ཆེན་པོ་ཆེན་པོ་བཟོས་ན་འགྲིག་འདུག་ཨ་ཡ། ལས་ཀ་ཡ་ཡོད་ཀྱི་མོག་མོག་ལོང་མོ། Oh my god. ད་ད་རིང་ང་ཚོ་ཇོལ་ཇོལ་བཟོ་སྟངས་ངས་བསླབ་དགོས་རང་ཚོ་ལ། ཇོལ། ཇོལ་མོག་མོག་དུ་མོག་མོག་དུ་རང་ཚོ་ཚང་མ་བཟོ་ཤེས་ཀྱི་རེད། ད་ཇོལ་དེ་ལས་སླ་པོ་བཟོ་ཤེས་མ་རེད་མང་ཆེ། ང་ཡང་ཉི་མ་བཟོ་ཤེས་ཀྱི་མེད། ཁ་ཚིག་པ་རུ་རང་སྦྱང་ཡིན། ཇོལ་དེ་མོག་མོག་མཉམ་དུ་པ་ཡ་ཡག་པོ་འདུག་ཤ་མོག་མོག་མཉམ་དུ་ཟ་ཡི་མི་དེ་ཚོ་མང་ཆེ་ཡོད་ཡ། བཊ་ད་ང་ཚོ་ད་ཝེཇ་ར་ད། ཝེཇ་ལབ་དུས་ཙམ་པ་ཡང་ཝེཇ་གི་ཟེར་ཡང་ཁ་ལག་ཡང་སྣ་ཁ་ཞིམ་མདོག་ཞིམ་མདོག་བཟོ་འོ་དོ། ཨ་ལུ་མོག་མོག་སྟོན་ཏེ། འདི་མོག་མོག་གཅིག་གཉིས་གསུམ་བཞི་ལྔ། འདི། ད་འདི་པོ་ལ་ཅུར་ཙེ་ཡོད་རེད། ཙོང་ཡོད་རེད། ཨ་ལུ་ཡོད་རེད། ཨ་ནི་འདི་ཡོད། ག་ས་འདི་པ་ནིར་ཡོད་རེད། ཨ་ནི་སྣུམ་ཏིས་ཞིག་བླུགས་ཡོད་རེད། ཚྭ་ཡོད་རེད། That's it. That's it, that's it. འདི་ད་ང་ཚོ་འདི་ཚོ་ལ་མགྱོགས་པོ་མགྱོགས་པོ་བཟོས་ཡ་ད་དངོས་གནས་སམ། ཆུ་ཚོད་ད་ཆུ་ཚོད་11་ནམ་ཅིག་ཁོ་ལན་ཅིག་ཟ་འོ་ར། ད་ད་རིང་ཁོ་གྲོད་ཁོག་ལྟོགས་དེ་ར། གྲོད་ཁོག་ལྟོགས་མཉམ་དུ་ད་ཨ་མ་ཁོ་ལས་འགྲོ། མོག་མོག་མགྱོགས་པོ་མགྱོགས་པོ་ཟས་དང་། ཇ་བཟོས་ཚར། ཁེ་སོ་ད་ད་ལྟ་འདི་མོག་ཀྲ་འདི་ད་སྐར་མ་15་བཞག་ཡིན། ཨ་ནི་ཁོ་ཚོ་མོག་ཁོག་ཅིག་ཨ་མ་པེ་ནི་ལི་རུ་འདུག་ད་ཡ། མོག་ཀྲ་is ready. ཨ་ནི་ད་ངས་ཁྱོད་ཚོ་ལ་ཇོལ་བཟོ་སྟངས་ལབ་གོ། ཇོལ། ཇོལ་is really good. ང་ད་ཇོལ་ཡོད་དགའ་ཡོད། ཉི་མ་ཤ་མོག་མོག་ཟ་དུས་ཇོལ་ཡོད་དགའ་ཡོད། ཨ་ནི་ingredients་དེ་ཁྱོད་ཚོར་སྟོན་གོ། ག་རེ་དགོས་རེད། ངེད་ཀྱི་tomato་གསུམ་གཏུབ་ཡིན། ཨ་ནི་བཙོང་གཅིག་གཏུབ་ཡིན། ཨ་ནི་འདི་ནིམ་བུ་དགོས་རེད་ར། ཨ་ནི་དེ་ང་ཚོ་ལ་ཨ་ནི་ཤི་ན་བ་དམ་དགོས་རེད་ལ། བ་དམ་ཡ། བ་དམ་མེད་སོ་ང་ཚོ་almonds་ཡ། འོ་དེ་ཡོད་རེད། འདི་ཁོ་ཡི་ཉི་མ་ཉོས་ནས་བཞག་ཤི་ད། ཁོ་ཉི་མ་རྩམ་པ་བུ་ལ་dry fruits་བླུག་གི་ལ་འདུག་སོ། ཨ་ནི་འདི་འདུག Thank God. ཨ་ནི་འདི་use་བྱས་ཡིན། ཨ་ནི་འདི་དགོས་རེད། ཨ་ནི་འདི་རྗེས་ལ་sesame་དགོས་རེད། Okay, that's all the ingredients. ད་ཁོང་ཚོ་ཨ་མ་སླེབས་རོགས་འདུག་ཨ་ནི་ཆོས་སང་ང་ཚོ་གཉིས་མོག་མོག་མགྱོགས་པོ་མགྱོགས་པོ་མོག་མོག་པུ་ར་བཟོ་ཚར་ཡིན། ཨ་ནི་མོག་མོག་སྒང་མོག་ཀྲོ་བུ་ལ་པུ་ར་བཟོས་ནས་བཙོ་བཞག་ཡོད། ཨ་ནི་veg་མོག་མོག་ཡིན་ཙང་སྐར་མ་15་བཞག་ན་འགྲིག་གི་རེད། ཤ་མོག་མོག་སྐར་མ་20་བཞག་དགོས་ར། So ད་ང་ཇོལ་ག་ཅི་མ་རེད། ཇོལ་སབ་ཇི་བཟོ་དུས་ཇོལ་བཟོ་སྟངས་འདི་ང་ཁ་སང་YouTube་ལ་སྦྱངས་ཚར་ཟིན། ཨ་ནི་ངས་ཁ་སང་བཟོ་དུས་སྐབས་སུ་ད་སུ་སུ་ཟ་རེད། འོ་དེ་ཚོ་པུ་ར་ཡི་དཔེ་མ་སྲིད་ཞིམ་པོ་འདུག་ལབ་ས་ར། ཨ་ནི་ད་རིང་གོ་ནས་མ་ཇོལ་མོག་ཇོལ་སབ་ཇི་བཟོ་ཡ་ཡིན། ཇོལ་སི་བིན་ཡོད་པ། The main thing is sesame seed. I love sesame seed, so let's just put a lot of it. Ah, no. Oh my God, oh my God, oh my God. ནམ་རྒྱུན་ང་སྣུམ་ལ་བླུགས་མེད། ནམ་རྒྱུན་ང་དེ་ལང་པོ་ལ་འདི་སྣུམ་མ་བླུགས་ངེས་ནས་ང་འདི་བྱེད་ཀྱི་ཡོད། ནི་ཏིས་ཅིག་brown་འགྲོ་ཆགས་ཀྱི་ར་side་ལ་སྟོན་གྱི་ཡོད་པར་ད་རིང་དུས་ཚོད་མི་འདུག་སོ་ང་འདི་བྱེད་བཞིན་ཡིན། འདི་བྱེད་ནས་འགྲིག་གོ་ད། དེ་ཆ་ས། ཨ་ནི་འདི་ཆ་ས་ནི་ཨ་ནི། བླུགས་བཞག་ར་མཉམ་དུ་ལ་ཚང་། Tomatoes. འདི་ལ་ཇོལ་ཟེར། ནེ་པཱལ་སྐད་ཀྱི་ཇོལ་ཡ། So, ཨ་ནི་འདི་mix བྱེད། མ་ས་ལ་འདི་meat མ་ས་ལ་དང་chicken མ་ས་ལ་དང་དེ་འདྲ་བླུགས་ཡ་མ་རེད། ད་འདི་པོ་ལ་འདི་བླུགས་ན་འགྲིག་གོ། Coriander powder ཡ། འོ་འདི་བླུགས་ན་འགྲིག་གོ་རེད། ཨ་ནི་འདི་པུ་ར་ཏིས་ཅིག་brown་འགྲོ། tomato་སིབ་སིབ་འགྲོ། བཙོང་དེ་ཚོ་སིབ་སིབ་འགྲོ་ཆགས་ཀྱི་ད། འོ་འདི་ཆགས་ཨ་ནི་chili powder་ཏིས་བླུགས་ན་འགྲིག་གོ་རེད། ག་ཚོད་ཏིས་བླུགས་ན་འགྲིག་གོ། ཨ་ནི་འདི་རྗེས་ལ་I'm gonna move into this. ཨ་ནི་འདི་འདི་པོ་ལ་བླུགས་ཡ་ཡིན། ཨ་ནི་དེ་ཚོ་པུ་ར་འདི་པོ་ལ་བླུགས། ཨ་ནི་mix་རོ་འདྲ་ཅིག་བྱེད་དགོས་རེད། ཨ་ནི་ངས་རྗེས་ལ་བསྟན་གོ། Okay, ཨ་འདི་color brown་འགྲོ་ཆགས་ད། འདི་པོ་ལ་sesame་དང་པུ་ར་མཉམ་དུ་ཡོད་རེད། ཨ་ནི་ཚར་འགྲོ་ཡིན། ཨ་ལེ་འདི་ལ་blend་བྱས་ར་ད། Blend་mixer། Mixer་ལ་blend་བྱས་རེད། Wow, དྲི་མ་ཞིམ་པོ་འདུག་ད་དྲི་མ་འདི། ཨ་ནི་བ་དམ་ཡ། peanuts་བླུགས་རེད་ལ། ང་ཚོ་peanuts་མེད་རེད། almonds་བླུགས་ཡིན། གཅིག་པ་གཅིག་གཅིག་རེད། འདི་བླུགས་ན་འདི་འདི་ཚོ་བླུགས་ན་ཞིམ་པ་ཡོད་རེད་ཡ། འདི་ཏིས་པ་ཨ་འདི་ཤོད། འདི་ཆུ་ཏིས་ཅིག་བླུགས། དཀར་པོ་རེད་ཤི། བ་དམ་མང་པོ་བླུགས་ད། ད་འདི་blend་བྱས་རེད། འདི་ལ་བསྟན་འོ་ར། ཨོ་ཡ་ཞིམ་མདོག་ཆགས་ཤི་སྟེ། Damn, looks so good. ཇོལ། ཇོལ་taste་ལྟ་ཡ་ཡོད་ཞིམ་པོ་ཆགས་ཤག་དེ་མོག་ཀྲོ་ག་ཚོད་གཅིག་གཉིས་གསུམ་ཐམ་པ། ད་ཁོང་ཚང་མ་ལི་རེད། ཕྱི་ལོགས་ལས་ས། Hello. Okay, ད་འདི་འདི་ས་ཁ་ས་mic་འགྲོ་གི་འདུག་ར། ཨ་ནི་ད་ད་ཅི་ནི་ང་ཚོ་ཨ་ཅེ་དང་ཨ་ཁུ་དང་ཨ་ནི་ཨ་ཅེ་ག་ཅི་sister་དགུ་དེ་ར། ཨ་ནི་ཁོང་ཚོ་ལས་ཨ་ནི་ང་ཚོ་གི་ཨ་ལུ་མོག་མོག་ཟ་རེད། ཨ་ནི་ཨ་ཅེ་ཨ་ཅེ་ཨ་ལུ་མོག་མོག་ག་འདྲ་ཆགས་ས་རེད། སྐྱུར་ཟས་བླུགས་དང་། ཞིམ་པོ་མསྟ་རེད་ཤག་མསྟ་རེད་ད། ཨོ། དཔེ་ཞིམ་པོ་ཆགས་སོང་། ང་ཚོ་ཡོད་མང་པོ་ཟ་ཡིན་ནི་ཇོལ་བེན་ཟུར་མཉམ་དུ་ལ་ཡོད། ཇོལ་བེན་ཡོད་ཞིམ་པོ་ཆགས་ད། ཇོལ་དེ་དངོས་གནས་ཞིམ་པོ་འདུག་ཨོ། མོག་མོག་ལྷག་ཙང་ཇོལ་དེ་ཞིམ་པོ་བྱུང་སོང་། ཇོལ་དུ་མ་གི་བཏུང་ཡིན་ད། ཁ་སང་ངས་ཨ་ཡི་ལ་ཇོལ་སྤྲད་པ་ཡོད་ཞིམ་པོ་འདུག་ལ་སོ་ཡ། ཞིམ་པོ་ཡོད། ཇོལ་དེ་ང་ཅོག་པོ་བཏུང་དེ་ཡིན་ལ། ཨོ་དེ་ལ། ཨ་ནི་ད་ང་ཚོ་པེག་བྱེད་པུ་ར་བྱེད་ས་རེད། ཨ་ནི་ད་ལྟ་ཆུ་ཚོད་ག་ཚོད་རེད། ཆུ་ཚོད་5་པ་འགྲོ་ཆ་རོ་འདུག་ར། ཨ་ནི་ར། ཆུ་ཚོད་6་པ་ལ་ནི་ང་ཚོ་བྷས་བྱས་ནས་ལྡི་ལི་ལ་འགྲོ་ཡ་རེད། ཨ་ནི་ཨ་ཅེ་ད་ག་འདྲ་འདུག་ཕི་ལིང་ང་འགྲོ་ཡ་རེད་ལ། ད་ང་ཚོ་རྗེས་མ་འགྲོ་ཡ་རེད་ཤག་ཡང་སྙིང་རྗེ། ཡང་མ་ཤི་ཚེ་རིང་བྱས་ནས་ཐུག་གོ་ལ། ཡང་སེམས་པ་སྐྱོ་ལ་སྙིང་རྗེ། ང་འདི་མ་ད་ག་ཡོང་བར་ང་འདི་ལྡི་ལི་ར། ག་ས་ཟླ་བ་2་ཟླ་བ་3་མེག་སི་མམ། ལོ་གསར་ལ། ལོ་གསར་ཚེ་འདི་ཕེབ་རུ་རི་15་ལ་ལོ་གསར་རེད་ད། That means ང་འདི་ཕེབ་རུ་རི་ཨར་ལི་ཕེབ་རུ་རི་ལི་ར། རེད། མི་འདུག་ད་ལྟ། ཆོས་སང་ཡོང་ཚུལ་ཆ་ཏེས། Thanks babe. བསྡད་ཤོག་ད་བསྡད་ཤོག་ད། Cheers. ཚེ་ཆ་ཉེ་བོ་གནང་དགོས་ཚང་མ་ལོ་ལ། ང་དེ་རྒྱལ་མོ་ཡང་། ཨ་ནི་རེད། ང་ནི་གར་ཞ་འཕགས་པ་གནས་སྐོར་ག་ས་ག་ལ་གནས་སྐོར་འཁྱམ་འཁྱམ་འཁྱམ་ད་དེ་རིང་བིར་ལ་སླེབས། རེད་རེད། དཔེ་སྐྱིད་པོ་བྱུང་། ཨོ་ད་དེ་རིང་ཨ་ཅེ་དང་ཨ་ཁུ་ཁོང་ཚོ་བིར་ལ་ཉི་མ་གཉིས་བསྡད་རེད། ཁ་སང་ཆོས་སང་ང་ལྡི་ལིར་སྐྱེལ་ག་འགྲོ་དུས་མགྲོན་ལ་བཏང་ཡས་ཡོད་མ་རེད་ར། མགྲོན་ལ་ཨ་མ་དེ་ཚོང་རྒྱག་འགྲོ་ཟེར། ཨ་ནི་ད་མོ་ལ་བཏང་ཡས་མེད་ཙང་ཨ་ནི་ཨ་ཅེ་ང་ལ་བའི་ལ་ག་ལེ་རེད། ཞོར་ཏོ་ལ་ནི་མགྲོན་ལ་བེན་ལྟ་གི་ད་ཉི་མ་གསུམ་སྐྱེལ་ཆེད་དུ་ཆོས་སང་བེག་མ་ལེ་ད་ཕུལ་དེ་ཤོག་ཨ་ནི་སྙིང་རྗེ་ངའི་ཧས་བེན་སུ་བ་སེ་མུར་ལད་ཀ་ཝའི་ཞུ་དེ་རེད། བཊ་ཁ་ཡི་མར་ད་ང་ཚོ་མགྱོགས་པོ་ཐུག་ཡིར། ང་ཚོ་གཉིས་སང་ཉིན་ཧོལ་ཌེ་ཡོད་རེད། ཧེང་ཨའུཊ་བྱེད་ཡ་སི་པེན་ཊའིམ་བྱེད་ར། འདི་རེད། འདི་ཡ་ལ་ཨེམ་ཊིག་འདི་སུ་འདི་རོ། མོག་མོག་ཡོད་ཡོད་ཞིག་ཨོ་ཁེ་ད་ང་ཚོ་ད་ལྟ་འགྲོ་ཡ་རེད་ར། ཨ་ནི་ད་ཅི་ཨ་མ་ད་ཅི་སླེབས་ང་ཚོ་མོག་མོག་རོ་ཟ་དེ་དུས་བི་ཌིའོ་གས་མེད་ག་ལ་ཊའིམ་སི་པེན་བྱེད་འོ་ར། དུས་ཚོད་ཡ་དུས་ཚོད་དེ་ཞིབ་ཏུ་སུ་མ་བི་ཌིའོ་འགྲོ་སུ་དེ་ནས་དུས་ཚོད་འཕྲོ་བརླག་འགྲོ་གི་འོ་ཅི་ནས་ང་ཚོ་བི་ཌིའོ་བཟོ་ཡ་ར་མ་ཟེར་ར། ཨ་ནི་མོག་མོག་ག་འདི་བྱུང་སོང་། མོག་མོག་ཝའོ་རེད་ཤག་འདི་ག་རེ་ག་རེ་ཁོ་ཅཊ་ནི་འདི། ཅཊ་ནི་འདི་ཝའོ་རེད་ཤག་ཇོལ། ཇོལ་མོག་མོག་ཇོལ་འདི་ད་ཝའོ་ཇོལ་ཀ་ཏོ་རི་གཉིས་འདུག་ཨོ་ཇོལ་ཡོད་ཤག་ཇོལ་ཡོད་ཡག་པོ་ཆགས་སོང་། མོག་མོག་ཡག་པོ་ཆགས་མ་སོང་ལབ་པ་རེད་ད། མོག་མོག་ཡ་ཞིམ་པོ་འདུག་མོག་མོག་ཞིམ་པོ་འདི་ག་ཇོལ་འདི་ད། ཇོལ་ཞིམ་པོ་ཆགས་ད། ཇོལ་འདི་ད། གཉིས། ང་ཇོལ་ད་ཀ་ཏོ་རི་གཉིས་བཏུང་ཡིན་ད། ད་རུང་ལྷག་ཡོད། ད་རུང་ལྷག་ཨ་ནི་ང་པུ་ར་ཁ་བཏགས་ཡོད་སོང་། ཨ་ཁུ་དང་ཨ་ནི་དང་ཨ་མ་གི་ཁ་བཏགས་ཡོད་སོང་། ཨ་ནི་ད་རེ་ཌི་ཊུ། ད་ང་ཚོ་མགྱོགས་པོ་མ་འགྲོ་མ་བྱས་མགྱོགས་པོ་འགྲོ་དགོས་ཟེར་ག་ལ་ནས་བྷས་ལེཊ་བྱེད་འགྲོ་དགོས་ཟེར། ཡ། ང་ཚོ་དེ་པེ་ཀིང་འགྲོ་བྱེད་ར་དུས་ཚོད་ཡོད་མགྱོགས་པོ་འགྲོ་ཟེར། ཨ་ནི་ད་ང་ཚོ་སྐར་མ་15་མ་ཐང་མ་ཟེར་ད་མགྱོགས་པོ་མགྱོགས་པོ་ཕར་འགྲོ་ཡ་ར། རེད། ཡ་ཡ་ནི། ཨ་ནི་see you next vlog. འགྲོ་ལ་ཡ་ཡ་འགྲོ་ལ་ཅི་སྟེ་ཨ་འགྲོ་ལ་འགྲོ་ས་ས། ཨོ་ཁེ། ད་ང་ཚོ་དུས་ཚོད་མི་འདུག་ར་ག་ཡི་ཚང་མ་རེད། See you soon next vlog. ར། Bye. Bye bye. Bye, take care. ཨ་ནི་འཕྲིན་ལས་ཀྱི་བི་ཌིའོ་ལིག་རེད་མུ་མཐུད་ནས་ཡ། འདི་ལ་རྒྱབ་སྐྱོར་གནང་རོགས་གནང་། ཁེ་ན་ཌ་ལ་ཨ་ནི་བི་ཌིའོ་ཟེར་མུ་མཐུད་ནས། མོ་རང་ཁེ་ན་ཌ་ནས་བཟོ་གི་རེད། ཆོས་བཟང་དེ་བིར་ནས་བཟོ་གི་རེད། གཉིས་ཆ་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་། ཆོས་བཟང་ག་ཅི་བི་ལོག་ཁོ་ར་སའིཌ་ལིག་རེད། ཨ་ནི་ང་ར་ལའིབ་ཊོ་རོན་ཊོ་ག་རེ་དེ་འོ་དེ་ལིག་རེད། ཁོ་ཁོ་ར་དེ་ལ་ཨ་ནི་མུ་མཐུད་ནས་ཁོ་ལ་སཔོར་ཊི་བྱེད་རོགས་གྱིས། མགོ་ནི་མ། ཡ་ཡ། ཨོ་ཁེ། Bye, see you soon. ད་ང་ཚོ་ལེཊ་བྱས་འགྲོ་འགྲོ་འགྲོ། Bye, see you soon. Bye. དེ་ལ་བའི། ང་ཡི་གནམ་གྲུ་ལ་འགྲོ་ཡ་ཡིན་ཟེར།